ཡེ་ཤུའི་བླ་ཆེན་པོབ་ཧྥ་རན་སི་སི་མཆོག་སྐུ་ཁམས་གསལ་ཐང་མ་བྱུང་བར་བརྟེན་ནས་ཉེ་དུས་ཚེས་14ཉིན་སྨན་བཅོས་སུ་ཕེབས་དགོས་པ་བྱུང་ནས་སྐུ་གཟུགས་ལ་བརྟག་དཔྱད་བྱས་པའི་རྗེས། བླ་ཆེན་མཆོག་ནི་གློ་བའི་ནང་གཉན་ཚད་ཕོག་ཡོད་པ་ཤེས་རྟོགས་བྱུང་ནས་སྨན་བཅོས་གནང་བཞིན་ཡོད་པར་བརྟེན། རེས་གཟའ་ལྷག་པ་ཉིན་གློ་འབྲུག་ཐེབས་པའི་མི་མང་པོ་བླ་ཆེན་མཆོག་གི་བཞུགས་གནས་ཡོད་སར་ཡོང་ནས་སྐུ་སྐྱིད་གསལ་ཐང་མྱུར་དུ་ཡོང་བའི་སྨོན་ལམ་འདོན་པ་སོགས་བྱེད་ཀྱི་ཡོད་འདུག། Teniamo tanto, è una persona che non è solo il capo della nostra chiesa, è una persona. བླ་ཆེན་མཆོག་ནི་ང་ཚོར་སེམས་ཁུར་ཧ་ཅང་གི་ཆེན་པོ་གནང་མཁན་ཞིག་ཡིན་པར་བརྟེན་ནས། སྐུ་ཁམས་དྲག་སྐྱེད་མྱུར་དུ་ཡོང་རྒྱུའི་སྨོན་ལམ་འདོན་དུ་ཡོང་རྒྱུའི་ཐག་གཅོད་བྱས་པ་ཡིན། གང་ཡིན་ཞེ་ན། ཁོང་ནི་གུས་བརྩི་ཧ་ཅང་གི་ཆེན་པོ་ཞུ་ཡུལ་ཞིག་རེད། Fermati davanti alla statua di Giovanni Paolo II. ང་ཚོས་སློབ་ཕྲུག་དེ་དག་གི་མཉམ་དུ་བླ་ཆེན་མཆོག་གི་སྐུ་འདྲའི་མདུན་དུ་སྨོན་ལམ་འདོན་རྒྱུའི་ཐག་གཅོད་བྱས་པ་ཡིན། བླ་ཆེན་མཆོག་སྨན་ཁང་ལ་བཞུགས་དགོས་པ་བྱུང་བར་བརྟེན་ནས། བཞུགས་གནས་ཀྱི་ཉེ་འཁྲིས་སུ་གནས་ཚུལ་འགོད་མཁན་འཛམ་གླིང་ཕྱོགས་མཐའ་ཡོངས་ཀྱི་གསར་འགོད་པ་ཁག་སླེབས་བཞིན་ཡོད་འདུག། གདན་ས་ཝེ་ཏི་ཀན་གྱིས་སྔོན་ཙམ་ལ་བླ་ཆེན་མཆོག་ལ་ཕོ་ལི་མེག་རོ་པི་ཡ་ནད་འགོས་ལུགས་བརྗོད་ཡོད་ཀྱང་། རྗེས་སུ་གློ་བའི་ནང་གཉན་ཚད་ཕོག་པ་ཤེས་རྟོགས་བྱུང་ནས་སྨན་བཅོས་གནང་བཞིན་ཡོད་པ་དང་། དེ་ཡང་མིང་འདོན་གནང་འདོད་མེད་པའི་ཝེ་ཏི་ཀན་གྱི་མི་སྣ་ཞིག་གིས། བླ་ཆེན་མཆོག་མཇལ་དབུགས་གཏོང་གནང་རྒྱུར་སྐུ་ངལ་གང་ཡང་མེད་པར་གནས་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག།